第19课数词 གྲངས་ཚིག 奇数与位数 གཅིག 一 གཉིས 二 གསུམ 三 བཞི 四 ལྔ 五 དྲུག 六 བདུན 七 བརྒྱད 八 དགུ 九 10 10 11 11 15 15 18 18 20 20 21 21 30 30 31 31 40 40 41 41 50 50 51 51 60 60 61 61 70 70 71 71 80 80 81 81 90 90 91 91 བརྒྱ 百 སྟོང 千 ཁྲི万 འབུམ 十万 ས་ཡ 百万 བྱེ་བ 千万 དུང་ཕྱུར 亿 བྱེ་བ་ཕྲག་བརྒྱ 百巨资 十亿 百千万 序数与整体 དང་པོ 第一 གཉིས་པ 第二 གསུམ་པ 第三 ཨང་དང་པོ 第一名 第一号 ཨང་གཉིས་པ 第二名 第二号 ཨང་གསུམ་པ 第三名 第三号 གཅིག་པོ 独一 གཉིས་ཀ 二者 གསུམ་པོ 三者 日期表达方式 སྤྱི་ལོ་1969 ལོ 公元1969年 ཟླ་བ་བརྒྱད་པ 八月 ཚེས་པ་20 20日 ང་སྤྱི་ལོ་1969 ལོའི་ཟླ་བ་བརྒྱད་པའི་ཚེས་པ་20 ཉིན་སྐྱེས་པ་རེད། 我是1969年8月20日出生的。 时间表达方式 ཆུ་ཚོད་དང་པོ 1点 སྐར་མ་15 15分 ཆུ་ཚོད་དང་པོ་ཡོལ་ནས་སྐར་མ་15 1点过15分 ཆུ་ཚོད་དང་པོ་ཟིན་པར་སྐར་མ་15 差15分1点 星期表达方式 བདུན་ཕྲག་གཟའ་འཁོར 星期 周 གཟའ་ཉི་མ 星期日 日曜日 གཟའ་ཟླ་བ 星期一 月曜日 གཟའ་མིག་དམར 星期二 火曜日 གཟའ་ལྷག་པ 星期三 水曜日 གཟའ་ཕུར་བུ 星期四 木曜日 གཟའ་པ་སངས 星期五 金曜日 གཟའ་སྤེན་པ 星期六 土曜日